ཕྱི་ཟླ་6་པའི་ཚེས་26་ནས་ཟླ་བ་འདིའི་ཚེས་31་བར་ཁྱོན་ཟླ་བ་གཅིག་ལྷག་གི་རིང་ཁ་ན་ཌའི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སྣེ་ཁྲིད་འོག་ཁུལ་དེའི་སློབ་མ་ཁག་10་ལ་རྡ་ས་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭའི་ནང་བོད་ཀྱི་སྐད་ཡིག་དང་ཐུན་མོང་མ་ཡིན་པའི་ལེགས་བྱང་བཅས་ལ་སློབ་གཉེར་གྱི་གོ་སྐབས་གནང་སྟེ། སློབ་ཕྲུག་རྣམས་ཁ་ན་ཌར་ཕྱིར་ཕེབས་པའི་རྗེས་སུ་ཁུལ་དེའི་སློབ་གཉེར་བ་གཞན་རྣམས་ལ་མིག་དཔེ་སྟོན་པའི་ཆེད་དུ་དཔེ་སྟོན་གྱི་ལས་གཞི་ཞིག་སྐྱོང་བཞིན་འདུག། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་བསྟན་འཛིན་ནོར་རྒྱས་ཡིན། ང་ལོ་13་ཡིན། ཨ་ནི་ང་ཨིན་སྐད་སློབ་གྲྭ་ལ་འཛིན་གྲྭ་བརྒྱད་པ་ཡིན། ཨ་ནི་ང་གངས་ཆོས་གླིང་གི་སློབ་ཕྲུག་ཅིག་ཡིན། ཨ་ནི་གངས་ཆོས་གླིང་གི་གཞོན་ནུ་ཚོགས་ཆུང་གི་ཚོགས་གཞོན་ཅིག་ཡིན། ངའི་མིང་མྱང་འདས་བསྟན་འཛིན་ཡིན། ང་ལོ་9་ཡིན། ང་ཨིན་ཇི་སློབ་གྲྭ་ལ་ང་འཛིན་གྲྭ་ལྔ་པ་ཡིན། ཨ་ནི་འདི་ལ་ང་འཛིན་གྲྭ་བཞི་པ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་དབང་ཡིན། ང་ལོ་14་ཡིན། ང་གངས་ལྗོངས་ཆོས་ལྡན་གླིང་གི་སྐད་དང་རིག་གཞུང་སློབ་གྲྭའི་སློབ་ཕྲུག་ཞིག་ཡིན། ཨ་ནི་ང་གངས་ལྗོངས་ཆོས་ལྡན་གླིང་གི་གཞོན་ནུ་ཚོགས་ཆུང་གི་ཚོགས་གཞོན་ཞིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་སྐྱིད་ཡིན་ར། ང་ད་ཊོ་རོན་ཊོ་ཁ་ན་ཌ་ནས་ཡིན། ཨ་ནི་ང་ཕྱི་རྒྱལ་འཛིན་གྲྭ་10་པ་ལ་ཡིན། ད་ལྟ་11་ལ་འགྲོ་ཡིན། ད་ལ་སླེབས་ནས་ང་འཛིན་གྲྭ་བརྒྱད་པ་ལ་ཡིན། བཀྲ་ཤིས་བདེ་ལེགས། ང་མིང་འོད་ཟེར་ལྷ་མོ་ཡིན། ང་གངས་ལྗོངས་ཆོས་ལྡན་གླིང་སྐད་དང་རིག་གཞུང་སློབ་གྲྭའི་གི་ཤེས་རིག་འགན་འཛིན་ཡིན། སྤྱིར་བཏང་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་པའི་རྒྱུན་ལས་ཅིག་ཡིན། ཐོག་མར་ང་ཚོ་ལས་གཞི་འདི་ཨ་ནི་ང་ཚོའི་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་ཀྱི་ད་དགོངས་འཆར་རེད། ཨ་ནི་ཁོ་རང་གིས་འདུག་སེ་བསམ་ཚུལ་སླེབས་དུས་ཨ་ནི་ད་ང་ཚོའི་གི་ང་རང་སྒེར་གྱི་འདི་ག་འདྲ་རུ་ཆགས་ཀྱི་ཡོད་ན། ག་ཅི་ལབ་ན་ད་འདི་TCV་དང་སྦེལ་ཀོབ་བོད་ཁྱིམ་དང་སེ་ར་དགོན་པ་དང་དེ་འདྲ་མང་པོ་ལ་ཕ་མ་ཚོ་བཏང་བསྡད་ཀྱི་ཡོད་ར། ད་ཡང་ང་ཚོའི་གི་ཟུར་ལ་ཅིག་སྒོ་ཕྱེ་ན་ག་འདྲ་རུ་ཆགས་ཀྱི་ཡོད་ན་བསམ་ནས་ཚོར་བ་ཅིག་སླེབས་སོང་། ད་ཡིན་ནའི་གི་ང་ཚོ་འདི་ག་ལ་གྲོས་བསྡུར་མང་པོ་ཅིག་བྱེད་དུས་ཨ་ནི་ཕ་མའི་ཚོགས་ཆུང་རེད། སློབ་གྲྭའི་གི་རྒན་ལགས་ཚོ་རེད། ཨ་ནི་ང་ཚོ་རྒྱུན་ལས་ངོས་ནས་ཡིན་ནའི་གི་དཔེ་རྒྱབ་སྐྱོར་ཡག་པོ་རག་སོང་། ཨ་ནི་ང་ཚོའི་དམིགས་ཡུལ་གཙོ་བོ་འདི་ད་ང་ཚོ་ཕ་གི་གངས་ལྗོངས་ཆོས་ལྡན་གླིང་ཆ་བཞག་ན་ང་ཚོ་ད་འདི་གཟའ་མཇུག་ཙམ་གྱི་ལས་འགུལ་འདྲ་བོ་ཆགས་ཀྱི་ཡོད་རེད། གཟའ་ཉི་མ་ལ་ནི། ཨ་ནི་གཟའ་ཉི་མ་ཞོགས་ཀའི་ཆུ་ཚོད་10་པ་ནས་འགོ་བཙུགས་བྱས་ཆུ་ཚོད་4་པ་བར་ཚོགས་ཀྱི་ཡོད་རེད་ང་ཚོ། ཨ་ནི་དེ་ལ་ང་ཚོ་སྤུ་གུ་200་ཞིག་ཡོད། ཞོགས་ཀའི་ཆུ་ཚོད་10་པ་ནས་དང་པོ་བར་དུ་བྱས་སྐད་དང་རིག་འདི་བསླབ་བྱས་སྐད་ཡིག་དང་འདི་བསླབ་བྱས། ཨ་ནི་འདི་ནས་དང་པོ་ནས་བཞི་པ་བར་དུ་ལ་ང་ཚོ་ཟློས་གར་སྦྱོང་བརྡར་བྱེད་ཀྱི་ཡོད་རེད། སོ་ཉི་མ་གང་འདྲ་བོ་ཞིག་འདུག་སེ་འགོར་གྱི་ཡོད་རེད། ཞོགས་ཀའི་སྤུ་གུ་200་དགོང་དག་200་བྱས་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་དུས་ཚོད་འདི་འཛིན་གྲྭའི་དུས་ཚོད་འདི་ཆུ་ཚོད་3་འདྲ་བོ་བྱེད་དུས་སློབ་སྤྱི་དང་རྒན་ལགས་ཚོ་ད་དཔེ་སེམས་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་དུས་ཚོད་འདི་དཔེ་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་ལ། ཨ་ནི་ང་ཚོ་སློབ་གྲྭ་འཚོགས་པའི་སྐབས་ལ་ཕ་མའི་ཚོགས་ཆུང་ཡོད་རེད། ཚོགས་གཙོ་ཚོགས་གཞོན་ལ་ནི་ཚང་མ་དང་བླངས་རེད། ཉིན་གུང་ཞལ་ལག་དེ་ཚོ་ཕ་མ་ཚོ་གིས་འགན་འཁྱེར་ནས་བཟོས། ཨ་ནི་མང་པོ་ཅིག་གིས་མཉམ་རུབ་བྱས་བྱས་ཨ་ནི་ད་ལྟ་བར་ད་ལྟ་ང་ཚོ་ད་སློབ་སྤྱི་གིས་འགོ་ཁྲིད་པའི་འོག་ནས་ང་ཚོའི་གི་སྐད་དང་རིག་གཞུང་སློབ་གྲྭ་དེ་ཧང་སང་ཡང་ཚགས་ཚུད་པོ་ཡག་པོ་ཡོད། ད་ཡར་རྒྱས་ལ་མཐའ་མེད་དུས་ཨ་ནི་ང་ཚོ་དེ་འདྲའི་ཅིག་ལས་འགུལ་སྤེལ་དུས་ཨ་ནི་སྡེ་བ་ལ་ཡོང་བྱེད་དུས་སྤུ་གུ་ཚོ་ལ་མཐོང་རྒྱ་ཐོས་རྒྱ་ཡག་པོ་བྱས་དཔེ་ཉམས་མྱོང་ཡག་པོ་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག་སྤུ་གུ་ཚོ་ཡིན་ནའི་གི་ཉི་མ་ཉི་མ་ལ་ང་ཚོའི་གི་ད་བོད་སྐད་ཀྱི་ཐ་སྙད་དེ་ཚོ་ཡར་རྒྱས་འགྲོ་རྒྱུ་མཐོང་གི་འདུག་ཨ་ནི་ད་ང་ཚོ་མུ་མཐུད་ནས་དེ་འདྲའི་ཅིག་ལས་འགུལ་སྤེལ་ཐུབ་ན་ཡག་པོ་འདུག་བསམ་ནས་ང་རང་ཚོར་བ་དེ་འདྲའི་ཤུགས་ཆེན་པོ་ཞིག་སླེབས་སོང་། ད་ལྟ་ཁེ་ན་ཌ་གི་ལས་འཆར་འདི་ད་ད་ལྟ་སྤྱི་ཟླ་4་པ་ནས་བྱས་ནས་ང་ཚོ་ཕར་ཚུར་འབྲེལ་བ་ཞུས་བསྡད་པ་ཆགས་ཡོད་རེད། ད་ད་ལྟའི་ཆ་ལ་ཡང་དངོས་སུ་ཁ་སང་སྤྱི་ཟླ་6་པའི་ཟླ་མཇུག་ལ་ཡང་ཚུར་འབྱོར་ཡོད་རེད། ད་ད་ལྟའི་ཆ་ལ་ཡང་ཁོང་ཚོ་སློབ་ཕྲུག་དགུ་བྱས། ཨ་ནི་ཉལ་ཁང་ལ་བཞུགས་མཁན་སློབ་ཕྲུག་དགུ་བྱས། འདི་གཉིས་པོ་ཡང་ཁོ་རང་ཉིན་སློབ་བཞུགས་མཁན་སློབ་ཕྲུག་གཅིག་ཨ་ནི་ཁོང་ཚོ་སྣེ་ཁྲིད་པ་གསུམ་འདུག་བྱས་མཉམ་པོ་ཕེབས་ཡོད་རེད། ད་ཁོང་ཚོ་དེ་ཕེབས་དགོས་པའི་དམིགས་ཡུལ་གཙོ་བོ་འདི་ད་ང་ཚོ་ནམ་རྒྱུན་ནས་ད་བོད་ཀྱི་སྐད་དང་རིག་གཞུང་འདི་གས་ད་སྲུང་སྐྱོབ་དང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ལ་ཡ་ད་དཔེ་སྟོན་སློབ་གྲྭ་ལ་ཡ་འདུག་བྱས་ནས་ཟླ་བ་གཅིག་རིང་ག་འདུག་བྱས་ནས་ཕེབས་ཡོད་རེད། ད་དམིགས་ཡུལ་གཙོ་བོ་འདི་ད་ང་རང་ཚོ་གི་སྐད་ཡིག་གཉིས་འདི་ད་གི་བག་ཆགས་རེད། འདི་ལ་ཡ་སློབ་སྦྱོང་གནང་ཡག་ཆེད་དུ་ལ་ཡ་འདུག་སེ་ཕེབས་ཡོད་རེད། ད་ཁོ་ཚོ་ད་ལྟ་འདི་ལ་ཡ་བཞུགས་བཞུགས་རིང་ག་ལ་ཡ་དམིགས་བསལ་ང་ཚོ་གི་ལས་རིམ་འདི་འདྲའི་དམིགས་བསལ་གྱི་གོ་སྒྲིག་ཞུ་གི་ཡོད་མ་རེད། ད་ད་ལྟ་སྤྱིར་བཏང་ཁོ་ཚོ་ད་གཞུང་འབྲེལ་གྱི་ངོ་བོའི་ཐོག་ནས་འདུག་སེ་ཕེབས་ཡོད་རེད། དེ་ཡིན་ནའི་ད་ང་ཚོའི་སློབ་གྲྭ་ལ་ཡ་ལོ་བསྟར་ཆགས་འགྲོ་ཅིག་ལ་ཡ་ད་ལྟ་ཕྱི་རྒྱལ་གྱི་སློབ་མ་མང་པོ་ཅིག་སློབ་གྲྭ་ལ་ཡ་ཕེབས་བྱས་ནས་ད་སྐད་ཡིག་དང་སྐད་དང་ཡི་གེ་འདུག་བྱས་སྦྱང་ག་འདུག་བྱས་ཕེབས་ཀྱི་ཡོད་རེད་པ། ཡིན་ནའི་ལས་ད་ཁོང་ཚོ་ལ་ང་ཚོ་གི་དམིགས་བསལ་གྱི་ཡང་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཟུར་དུ་བཏོན་ཡ་དང་སློབ་ཁྲིད་ཟུར་དུ་ཕུལ་ཡ་དེ་འདྲས་ད་གང་ཡང་ཡོང་གི་ཡོད་མ་རེད། ད་ཁོ་རང་ཚོ་གི་ལོ་ཚད་རེད། ཤེས་ཚད་རེད། དེ་ཚོ་ལ་ཡ་བལྟས་བྱས་ནས་ཨ་ནི་འཛིན་གྲྭ་ནང་ལ་ཡ་ང་ཚོ་གི་འདུག་བྱས་ནས་འཛིན་གྲྭ་ བང་རིམ་བྱས་ནས་བཞག་ཡ། དེ་འདྲ་ཞིག་མི་ཤེས་ཀྱི་ཡང་ཟུར་དུ་ཡང་ཅིག་ག་རེ་ཟེར་དགོས་རེད། སློབ་ཁྲིད་ཞུ་ཡ་རེད། དེ་ལ་ཡང་དམིགས་བསལ་གྱི་ཡང་མཐུན་རྐྱེན་ཕུལ་ཡ་དེ་འདྲ་ང་ཚོས་ད་ལྟ་བར་དུ་ཞུ་ཡ་གང་ཡང་བྱུང་ཡོད་མ་རེད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ལྷ་མོ་ཡིན། ཨ་ནི་ང་ད་ལན་དཔེ་སྟོན་སློབ་གྲྭ་གི་ལས་གཞི་དེ་ལ་ནི་ཊོ་རོན་ཊོ་ནས་སྤུ་གུ་10་མཉམ་དུ་ལ་ནི་ད་རིང་དང་བླངས་བྱས་ནས་སླེབས་ཡིན། ཨ་ནི་གངས་ལྗོངས་ཆོས་ལྡན་གླིང་ལ་ང་རང་ཕ་མ་ཚོགས་ཆུང་གི་རྒྱུན་ལས་ཅིག་ཡིན་ར། འདི་གི་འགན་བཞེས་ནས་ད་རིང་འདིར་སླེབས་པ་ཡིན། ཨ་ནི་ང་ཚོ་ད་ཕ་མ་ཚོགས་ཆུང་གི་ལས་འགན་འདི་ཨ་ནི་ཞོགས་ཀས་སློབ་ཕྲུག་མ་ཡོང་སྔོན་ནས་འཛིན་གྲྭ་སྒྲིག་ཡས་དང་། ཨ་ནི་ཉིན་གུང་ཞལ་ལག་གྲ་སྒྲིག་བྱེད་ཡས་དང་། ཨ་ནི་ཡང་ཉིན་གུང་རྒྱབ་ནས་ཟློས་གར་གྱི་སློབ་ཕྲུག་དང་རྒན་ལགས་རྣམ་པ་ཚོ་ལ་ཡང་རོལ་ཆ་དེ་ཚོ་སྒྲིག་གཙང་མ་བཟོས། དེ་ཚོ་ད་ལོ་གཅིག་གཅིག་འགན་འཁྱེར་ནས་འགྲོ་གི་ཡོད་རེད་ལ། ཨ་ནི་ད་རིང་ང་རང་ད་དང་བླངས་བྱེད་དགོས་ཡ་རྒྱུ་མཚན་འདི་ཨ་ནི་ད་ཕྱི་རྒྱལ་ལ་སྐྱེ་རྒྱུ་སྤུ་གུ་དེ་ཚོ་ལ་འདི་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་ར། ཕ་གི་ལ་ད་ག་ལབ་དགོས་རེད། ཕ་མ་དེ་ཚོ་གི་ད་དཀའ་ལས་མེད་པའི་ཐོག་ནས་ཁོང་ཚོ་ལ་ཚང་མ་མཐུན་རྐྱེན་ཚང་མ་འབྱོར་དུས་ཙམ་པ་ལ་དེ་བ་ལ་ང་རང་སྔོན་མ་བོད་གཞུང་སློབ་གྲྭ་ནས་བོད་ཁྱིམ་མ་སུ་རི་བོད་ཁྱིམ་ནས་འཚར་ལོངས་བྱེད་རྒྱུ་ཅིག་ཡིན། ཨ་ནི་འགན་འཁུར་སྟངས་དང་དེ་ཚོ་གི་ད་ཉམས་མྱོང་ཆེན་པོ་ཅིག་བྱས། ཨ་ནི་སོ་སོ་གི་བོད་པ་ཡིན་པའི་གི་ད་ག་ལབ་དགོས་རེད། རྩ་བ་འདྲ་བོ་དེ་ངའི་ཆེད་དུ་ལ་ནི་ད་རིང་ཁོང་ཚོ་ལ་གོ་སྐབས་ཡག་པོ་ཅིག་ཡོད་ཙང་ག་དེ་ལ་ད་རྒྱབ་སྐྱོར་མཚོན་ཆེད་ལ་ནི་ང་འདི་ད་རིང་མཉམ་དུ་སླེབས་པ་ཡིན། དང་པོ་ང་ག་རེ་ཕ་མ་ཨ་མ་ག་རེ་ནོར་རྒྱས་ཁྱེད་དཔེ་སྟོན་སློབ་གྲྭ་ཁྲིད་ཡ་རེད་ཤག་གངས་ཆོས་གླིང་གྲོགས་པོ་མང་པོ་འགྲོ་ཡ་རེད་ཤག་ཁྱོད་འགྲོ་བ་ལོག་ལ་ཟེར་ར། དང་པོ་ང་ག་རེ་འགྲོ་ངེས་མ་འགྲོ་ངེས་འགྲོ་མ་ཟེར་ར། ཁ་ཆེ་ནི་ག་རེ་ད་སམ་མར་ག་རེ་བྷི་རེག་ར། ད་ང་གྲོགས་པོ་ཨིན་ཇིའི་གྲོགས་པོ་མཉམ་པོ་སྐྱིད་པོ་བཏང་བསམ་ཟེར་ར། ཨ་ནི་ཅིག་བསམ་བློ་བྱས་ནས་མང་པོ་བཏང་ཡ་ར། ཨ་ནི་ག་རེ་ངའི་གྲོགས་པོ་གཞན་པ་འདུག་ངའི་གྲོགས་པོ་ཀློ་སི་ཕི་རེན་ཌི་འདུག་ཁོང་ཚོ་འགྲོ་གིན་ལབ་སོང་། ཨ་ནི་ད་ང་འགྲོ་བཞག་པ་ད་ཕ་མ་དགའ་གི་ར་ད་བསམ་ཟེར་ར། ཨ་ནི་ང་འགྲོ་ཡིན། ཨ་ནི་ང་like right decision like བཟོས་འདུག་ཨ་ནི་དེ་ད་ལྟ་བར་དུ་སྐྱིད་པོ་དཔེ་འདུག་བོད་ཡིག་དང་བོད་སྐད་སྦྱང་ལེ་ཡིན། ཨ་ནི་ང་ག་རེ་བོད་ཡིག་ཀློག་ཡ་དང་བཤད་ཡ། བོད་སྐད་བཤད་ཡ་ཡར་རྒྱས་དང་དེ་ངའི་དམིགས་ཡུལ་གཙོ་བོ་རེད། ད་དཔེ་སྟོན་སློབ་གྲྭ་ག་རེ་སློབ་ཕྲུག་དེ་ཚོ་ཡག་པོ་དཔེ་འདུག་ཁོང་ཚོ་ག་རེ་རི་སི་པེག་ཕུལ་དཔེ་འདུག་ར། ཨ་ནི་ཕི་རེན་ལི་དཔེ་འདུག་ཨ་ནི་ཁོང་ཚོ་ང་ལ་ག་རེ་རོགས་པ་བྱེད། ག་རེ་ཅིག་དྲི་བ་བསྐོར་ན་ག་རེ་like ཡི་གེ་ག་འདྲ་རེད་སྐད་ཆ་དྲིས་ན་ར། ཨ་ནི་ཁོང་ཚོ་ང་ལབ་ཀྱི་འདུག་དག་ཆ་ག་འདྲ་ཡིན་མིན་འདི་ཚོ་ཡག་པོ་ལབ་ཀྱི་འདུག་ཨ་ནི་དཔེ་སྟོན་སློབ་གྲྭའི་སྤུ་གུ་དེ་ཚོ་ཡག་པོ་འདུག་ང་འདི་ལ་ཡོང་ཡིན་ཁ་ཆེ་ནས་བོད་ཡིག་སྦྱང་ཡ་དང་བོད་ཡིག་ཀློག་ཡ་དང་འབྲི་ཡ། དགེ་རྒན་དེ་ཚོ་ཡག་པོ་ལབ་ཀྱི་འདུག་འདི་ལ་སྐྱིད་པོ་འདུག་ང་གྲོགས་པོ་གསར་པ་མང་པོ་བཟོས་ཡིན། ང་བོད་ཡིག་སྒྲུང་དེབ་ཀློག་ཡ་ཡིན། དེ་དཔེ་སྟོན་སློབ་གྲྭ་ལ་སླེབས་ནས་ང་ག་རེ་ང་བོད་སྐད་ནང་བོད་ཡིག་ཡར་རྒྱས་བཏང་ཡ་ལ་སླེབས་ཡིན། ཨ་ནི་ང་ག་རེ་ང་ཚོའི་ཁེ་ན་ཌ་དང་རྒྱ་གར་གྱི་ཁྱད་པར་ག་རེ་ཡོད་རེད། ང་འོ་ནི་ང་འོ་འདི་ཕྱིན་ང་སླེབས་ཡིན། དཔེ་སྟོན་སློབ་གྲྭ་གྲོགས་པོ་དང་གྲོགས་པོ་མང་པོ་བཟོས་རེད། ཨ་ནི་དེ་སྐྱིད་པོ་བྱུང་སོང་། ཨ་ནི་མ་འོངས་པའི་ང་ཚོའི་རྒྱ་གར་ཡང་བསྐྱར་འགྲོ་ན་ཡག་པོ་ཡག་པོ་འཚོ་བ་ཡག་པོ་ཆགས་ཡ་རེད། ང་དེ་བོད་ཡིག་མང་ཆེ་ལ་བོད་ཡིག་སྦྱང་ཡ་སླེབས་ཡིན་ར། བོད་ཡིག་ཀློག་ཡ་དང་ལ་ག་རེ་འབྲི་ཡ། ང་ད་འབྲི་ཡ་ཡག་པོ་མེད་དོ། ང་ད་མང་ཆེ་ནང་ལ་ད་ག་རེ་ང་བོད་ཡིག་སྐད་ཆ་གཅིག་པོ་ཞིག་ཡང་ང་ད་འབྲི་ཡ་ཅི་ར་མི་འདུག་ང་དང་པོ་ནི་བཟོ་ཡ་སླེབས་ཡིན་ར། ང་ཨེག་སི་པི་རི་ཡན་སི་བཟོ་ཡ་སླེབས་ཡིན། ང་ནམ་རྒྱུན་ང་ད་ཕྱི་ལ་གངས་ལྗོངས་ཆོས་ལྡན་གླིང་ལ་ང་ཞོགས་ཀས་ལ་འཛིན་གྲྭ་འགྲོ་གི་མེད་པ། བོད་ཡིག་འཛིན་གྲྭ་ལ། ཡིན་ན་ང་ད་ག་རེ་སེ་ཊར་ཌེ་གཟའ་སྤེན་པ་ལ་ང་དེ་ཞོགས་ཀས་ལ་དགོན་པ་ཅིག་ལ་འགྲོ་གི་ར། ཕ་གི་ལ་དགེ་བཤེས་ལགས་ཀྱིས་ང་ལ་ཆུ་ཚོད་1་ཅིག་ལ་ང་དེ་བོད་ཡིག་བསླབ་ཀྱི་རེད། ང་ཚོ་སྤྱི་ཟླ་བདུན་པའི་ཚེས་15་ནས་ང་ཚོ་དེ་ད་ལྟ་ཡིག་རྒྱུགས་འགོ་བཙུགས་ཀྱི་ཡོད་རེད། ཡིག་རྒྱུགས་དང་པོ་དེ་འགོ་བཙུགས་ཀྱི་ཡོད་དུས་ད་དེའི་བར་དུ་ལ་ཡ་བདུན་ཕྲག་གཅིག་ཅིག་ག་རེ་ཟེར་དགོས་རེད། དུས་ཚོད་སྟོང་པ་ཡོད་དུས་ཙང་ད་འཛིན་གྲྭ་དམིགས་བསལ་ཞེ་པོ་ཚོགས་མ་ཐུབ་པ་དང་ཡིག་ཚད་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་གནད་དོན་ཐོག་ནས་ཨ་ནི་ཁོང་ཚོ་ལ་ཡ་ད་ལྟ་དཔལ་ལྡན་ཤེས་རིག་ལས་ཁུངས་དང་གོ་བསྡུར་ཞུས་པའི་ཐོག་ནས་བདུན་ཕྲག་གཅིག་རིང་ག་ལ་ཡ་ཨ་ནི་ཡང་བོད་གཞུང་གི་ལྷན་ཁང་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ནོར་བུ་གླིང་ག་རེད། ཨ་ནི་རྡ་སྟེང་བོད་ཁྱིམ་རེད། ཨ་ནི་ད་ལྟ་རྒྱུད་སྟོད་གྲྭ་ཚང་དུ་བ་ལ་ཡང་ཅིག་ཉམས་གསོ་དང་གཟིགས་སྐོར་དེ་འདྲའི་ཕེབས་ཡ་གི་ལས་རིམ་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ད་དེ་ལ་སླེབས་ནས་ད་རིང་ང་ཚོ་བདུན་ཕྲག་གཅིག་ཕྱིན་པ་རེད་ར། ཨ་ནི་དོ་སྣང་བྱུང་དུས་ཙམ་པ་ལ་དཔེ་ཡག་པོ་མཐོང་སོང་ར། སྡེ་བ་ལ་སྤུ་གུ་ཡིན་ནའི་ཕར་ཕྱོགས་སྤུ་གུ་དེ་ཚོ་ཕ་གི་ཕྱི་རྒྱལ་ལ་འཚར་ལོངས་བྱེད་མཁན་གྱི་སྤུ་གུ་དེ་ཚོ་གི་བསམ་བློ་འཁྱེར་སྟངས་དེ་ཚོ་ཅིག་དང་བྱེད་སྟངས་དེ་ཚོ་ངོ་སྤྲོད་བྱུང་ཡས་དང་། དེའི་སྤུ་གུ་ཡིན་ན་ཕ་ནས་ཚུར་སླེབས་མཁན་གྱི་སྤུ་གུ་དེ་ཚོ་ལ་ཡང་སྡེ་བ་སྤུ་གུ་གི་འཚར་ལོངས་བྱེད་སྟངས་དང་ཁོང་ཚོའི་བསམ་བློ་བཏང་སྟངས་དེ་ཚོ་ཕར་ཚུར་ད་ཨིན་ཇི་སྐད་ནང་ཨེགས་ཅེན་ཇི་འདྲ་བོ་ཆགས་ནས་ཁོ་རང་ཚོ་ལ་ཡིན་ནའི་དཔེ་སློབ་སྦྱོང་ཀློག་ཡས་དང་བྲིས་ཡས་ཙམ་མིན་པ་སྤྱི་བཏང་གི་སློབ་སྦྱོང་དེ་ཚོ་གི་ཡག་པོ་རག་གི་འདུག་བསམ་གྱི་འདུག་ཨ་ནི་འདི་སྤུ་གུ་ཚོ་ལ་ད་ངོ་སྤྲོད་ཡོང་ཡས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་སྤྱི་བཏང་ནས་ང་རང་ཚོ་ད་ཕྱི་རྒྱལ་ལ་ཡོད་པའི་སློབ་ཕྲུག་དེ་ཚོ་ང་ཚོ་བོད་པ་སློབ་ཕྲུག་དེ་ཚོ་ད་ཚུར་རྒྱ་གར་ལ་སློབ་སྦྱོང་སྤྲད་ཡས་དེ་ད་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ར། ཕ་ནི་པ་ལ་གོ་སྐབས་དེ་འདྲ་རག་ཡས་དཔེ་ཁག་པོ་རེད། གཟའ་ཉི་མ་ལ་གཟའ་མཇུག་སློབ་གྲྭ་དེ་མ་གཞི་ཨིན་ཇི་སློབ་གྲྭ་ལ་འགྲོ་དུས་ཙམ་པ་གོ་སྐབས་དེ་འདྲ་རག་ཡས་དཔེ་ཁག་པོ་རེད། ནང་ལ་ཡིན་ན་ནི་ང་ཚོ་དཀའ་ལས་ཞེ་པོ་ཡོད་རེད་བ། ཕ་མ་དེ་ཚོ་བོད་སྐད་རྒྱབ་དགོས་བསམ་ན་གས་ཡང་ཕར་ཚུར་གོ་བརྡ་མ་འཕྲོད་ནས་མང་ཆེ་བ་ཅིག་ཨིན་ཇི་སྐད་ཤོར་འགྲོ་གི་རེད། ད་དེ་ལ་ཚང་མ་བོད་ཕྲུག་མཉམ་དུ་ཡོད་དུས་ཙམ་པ་ལ་ཁོང་ཚོ་བོད་སྐད་དེ་ཡར་རྒྱས་ཞེ་པོ་འགྲོ་གི་འདུག་ཉི་མ་ཉི་མ་ནས། ལགས་འོང་།